གདོང་བཞི་ཧོམ་པ་བཞག་ན་ཚེ་གི་གདོང་སྲིན་མོ་ལྷ་ཡི་སྤྲིན་ནག་དེ་གདོང་བཞི་མ་ལུས་པ་ཚིག་གི་སྒོ་བཞག་ལ་འགྲོ་ན་ཁ་སྤྲོ་དགོས་བཀྲ་ཤིས་དགོས་ཚེ་རིང་དགོས་ནས་དགེ་ཆེ་ཕུན་སུམ་ཚོགས་དགོས་ཆུ་སྲང་དབང་ཐང་འཛུགས་དགོས་སེམས་ཚོགས་གསེར་གྱི་བཀང་ཡི་བཀྲ་ཤིས་ཤོག་བང་མཛོད་འབྲུག་གི་བཀང་ཡི་བཀྲ་ཤིས། ཡུལ་ལུང་བདེ་སྐྱིད་འབྱུང་ཡི་བཀྲ་ཤིས་ཤོག་སྲས་དང་བསམ་པ་ཐུབ་པའི་བཀྲ་ཤིས་ཤོག་ལས་དང་དབང་ཐང་ཐུབ་པའི་བཀྲ་ཤིས་ཤོག་རྒྱུ་ནོར་ལོངས་སྤྱོད་རྒྱས་པའི་བཀྲ་ཤིས་ཤོག་ཤ་བཞག་པ་གི་སྐྱེས་མ་འོང་། སྲུང་མ་འོང་གི་འདུ་ཁང་བཀའ་གི་སྲུང་མ་འོང་གི་རང་ཡུལ་གྱི་རྒྱ་རིགས་ཀྱི་སྐྱེས་མ་འོང་གི་མི་ཡུལ་གྱི་རྒྱ་རིགས་ཀྱི་སྲུང་མ་འོང་གི་གདོང་བཞི་ཧོམ་པ་བཞག་ན་ཚིག་གི་དྲིན་ཆེན་ཕ་མ་གི་སྐྱེས་མ་འདུག་གི་གདོང་བཞི་མ་ལུས་པ་ཚིག་གི་དྲིན་ཆེན་ཕ་མ་གི་སྲུང་མ་འོང་གི་ས་ག་ལ་འགྲོ་ན་ཁ་ཐུག་དེ་བཀྲ་ཤིས། ས་ག་ལ་འགྲོ་ན་བཞང་ཡན་ཁ་མི་སུ་ལ་ཐུག་ན་ཡིད་ཆེས། ཁ་སྟོང་པ་འཕྲོག་ན་ཟས་དང་འཕྲོག་གི་རྒྱ་སྟོང་པ་འཕྲོག་ན་གོས་དང་འཕྲོག་ཚེ་ཡི་རྒྱལ་པོ་ཚེ་རིང་མི་ནི་ཞིག་འདུག་པའི་རྒྱལ་པོ་ལོངས་སྤྱོད་སྔོན་ལ་ཅིག་རྒྱལ་པོ་ཡིད་བཞིན་གང་དང་ཡར་ངོ་ཡིད་བཞིན་དུ་ཨ་ཡོང་ཐོ། ཁྱོད་ཚ་བོ་སྤང་གི་སྐྱེས་པའི་སྐུ་བཟང་ཧོང་འདྲ་སྤུན་ན་གཉིས་ཀྱི་གདོང་བཞི་ཧོམ་པ་བཞག་ན་ཚིག་གི་ཕ་ཁ་ཡིན་ལོ་གྲུ་བཞི་རེད། ཐ་མའི་ནུབ་བུ་བཟང་ཚུལ་རེད། བཟང་ཁ་ཨ་ལོང་རྒྱས་པ། ཕྱི་ལ་སྐད་མེད་པའི་བཀྲ་ཤིས་རྟགས་བརྒྱད་གཡས་ནས་བསྐོར་ས་ཡི་ནང་ལ་སེམས་མེད་པའི་རྒྱལ་སྲས་རྣམས་ཀྱི་གཡོན་ནས་བསྐོར་བ། འབྲུ་མ་རྒྱ་དང་བུ་རྒྱ་ཁའི་འོ་མའི་རྒྱ་མཚོ་རྒྱས་པ་ལྟ་བུ་འདི་ཚོ་གི་གཙང་ལ་འཇའ་ལྟ་རེ་ཙི་ཅོག་ཅོག་ཉམས་ཚད་མ་བཞག་ཐ་ལ་མི་འཁྲུགས་པའི་གི་ཏིང་འཛིན་ཡིན། བཀའ་ཟུར་དང་པོ་སྐུ་ཡི་གཏེར་ཆེན་སྤྱོད་རྒྱལ་རེད། རྒྱལ་བ་ཤཱཀྱ་ཐུབ་པ་རེད། སྐུ་མདོག་གསེར་བཙོ་མ་ལྟ་བུ་གཡུ་ཡི་སྒྲོན་མ་གསུང་སྒྲོག་རེད། ཁོང་གི་ཐུགས་རྗེ་ཆེན་པོ་ཅི་རུ་གི་ཚེ་དཔག་མེད་རེད། གསེར་ལུ་སྦྲུལ་གྱི་མི་འཁྲུགས་པ་མུ་ཏིག་གི་དོན་ཡོད་བཞག་པ་རེད། བཀའ་བསྒོ་དངུལ་གྱི་སྒྲོན་མ་བཀའ་རྒྱ་ལ་སོགས་པ་གི་འདི་ཆོས་བཞག་ཆུ་འདྲ་ཡོད་འདུག་པ་རེད། ཕུ་རྒྱ་རི་མི་འཁྲུགས་པའི་གི་རྟེན་རེད། གཡང་ལ་མི་འཁྲུགས་པའི་གི་རྟེན་རེད། ནོར་ལ་མི་འཁྲུགས་པའི་གི་རྟེན་རེད། འདི་ཆོས་ཚ་བོ་གྲོང་དུ་གཅིག་གི་ད་སྐུ་བཟང་ཧོང་འདྲ་སྤུན་ན་གཉིས་ཀྱི་བྱ་འདྲེ་མི་དང་ཡོང་ཚོང་མི་ཡོད་འདུག་པ་ཨ་རེད། ཤར་ཕྱོགས་ཆུ་བོ་ཤེལ་ལས་གྲུབ་པའི་དཀར་པོ་གདན་ཁྲི་ཡི་ཐོག་ཏུ་ལ་བྱ་ཚིག་ཏུ་རྫ་རི་དང་མཉམ་པ་གི་ནུབ་པད་མ་རཱ་ག་ལས་གྲུབ་པའི་སྔོན་པོ་གདན་ཁྲི་ཡི་ཐོག་ཏུ་མ་ཚིག་ཏུ་སྤང་རི་དང་མཉམ་པ་གི་བྱང་རི་ཨ་མདའ་མེ་ལས་གྲུབ་པའི་ལྗང་ཁུ་ཡི་ཐོག་ཏུ་ཆ་གཅིག་ཏུ་གངས་རི་དང་མཉམ་པ། འདི་ཆོས་ཚ་བོ་གྲོང་དུ་སྐྱེས་པའི་སྐུ་བཟང་ཐོང་འདྲ་སྤུན་ན་གཉིས་ཀྱི་བྱ་འདྲེ་མི་དང་ཡོང་ཚོང་མི་ཡོད་ཁེ་རེད་པ་ཨ་རེད། ཁྱོད་ཚ་བོ་གྲོང་དུ་སྐྱེས་པའི་སྐུ་བཟང་ཧོང་འདྲ་སྤུན་ན་གཉིས་ཀྱི་ཕྱི་རྒྱ་ཅོག་གི་མགོ་ལ་བྱ་ཁུ་ཡུག་སྔོན་པོ་གི་གསུང་སྐད་འབྱུང་བ་ལྟ་བུ་གི་བསྟན་རྩ་ཅི་སོང་ཉིན་གཅིག་གི་བར་དུ་ལ་གདན་འདྲེན་འདྲ་ཞིག་གནང་ཆོག་དོ། འདི་དང་དོ།